བསྟན་འཛིན། སུ་ཕོན་བཏང་ཡིན་ཁྱོད། སུ་ཕོན་བཏང་། ཁ་པར་ཕར་བཞག་ཁ་པར་ཕར་བླུགས་བཞག་ཧོ་ད་དེ་རེད་ད། ཐབ་ཚང་ནང་ཁ་ལག་ལེན་ཁ་ལག་ལེན། མ་འཇོན་སྐད་གྲགས་ཆེར་ཆེར་ཟེར་དུས་འདུག་མ་འཇོན་ཁོ་རང་རེད་ད་དེ། ང་ཚོ་རྩེད་མོ་འགོ་ཚུགས་ཡ་ཡིན་ད་རེད་བ། ཨ་ནི། རྩེད་མོ། Gambling, gambling, gambling. ང་ཚོ་དེ་ཁ་སང་ཕྲུ་གུ་ལ་རྩེད་མོ་རྩེ་ཡ་བྱས། ཨ་ནི་མཉམ་དུ་ཕ་མས་མཉམ་དུ་རྩེད་མོ་རྩེ་ཡ་ཡིན་ད་རེད་བ། ཨོ་ཡ། མཉམ་ཞུགས་བྱས་བྱས་ཚང་མ་བྱས། ལགས་སོ། ཨ་ནི་འདིའི་ནང་ལོགས་ལ་དྲི་བ་20་ཐམ་པ་ཡོད། དྲི་བ་ཕ་མ་ཚང་མ་ལོག་སྐད་ཆ་ཡོད་བ། མི་ཚང་མ་ལོག་ད་ཕ་མ་གཅིག་པོ་མ་ད་མི་ཚང་མ་ལོག་ལ། ཡ། ཨ་ནི་དྲི་བ་བཏང་བའི་རྗེས་ལ། ལན་མ་ཐེབས་པ་ཡིན་པས་ན་ཁྱེད་རང་ལ་ཉེས་པ་ཡོད་བ། ཨོ་ཡ། ཉེས་པ་དེ་གཞས་བཏང་ཡ། གལ་ཏེ་གཞས་ཤེས་ཀྱི་མེད་ན། ཉེས་པ་ད་སྒོར་མོ་5་སྤྲད་སོང་ན། ཉེས་པ་ཆག་ཡང་བཏང་གི་ཡིན། ཨོ་ཡ། ཨ་ནི་སྒོར་མོ་5་དེ་ངའི་གཅིག་པོ་ལ་འགྲོ་རེད། ད་ང་ཚོ་གེམ་དང་པོ་དེ་ཡ། ཕྲུ་གུ་འདི་ཡིན་ད། ཕ་ཤང་ཁོང་ཚོ་ཡིན་ད། ཉུང་ཙམ་བྱས་ཡང་ད་ཅི་ཧ་གོ་ཡ། ཡང་ཐོག་དེར་ད་ཅི། Oh, kudos. You're freezing on the brink. Where's the goddamn opening? Daniela. Daniela. Where? Where do we go? Why do you think we have a first here? Daniela. དང་པོ་གཉིས་པ་གསུམ་པ། ཨོ་ཁེ། Okay, go. ཁ་ཐུག་དེ་ཁ་ཐུག Three, two, one, go. ཤུགས་རྒྱག་ཤུགས་རྒྱག་Second one. མ་ཆོག་མ་ཆོག་བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ། No, get out. It's not you. Yeah, not you, little buddy. Get out. Get out. Oh my God. ཨང་ཀི་གཉིས་པ། ཨང་ཀི་གསུམ་པ་སུ་རེད། It's her, it's her. Hey, you okay? You okay? Why you so? Yo, hello, bro. Subscribe to Tenzin the Great, not this guy's channel. Yes, sir. Yes, sir. Okay, your turn, your turn. Guy to me. ས་དེ་ལ་ནོར་བུ་དང་བྲལ་ར་ཅི་རོ། ཨའི་ལོ་སང་། གཞན་པ་སུ་ལ། གཞན་པ་སུ་ལ། དེ་རྗེས་དང་དགེ་སེམས་ལགས། དགེ་སེམས་འོང་རོགས་བྱེད། ང་ད་སུ་དང་ལྷ་མོ། ལག་པ་ཡག་པོ་བྱུང་ཟླ་བ། ད་ཅོ་དབང་ཆེན་ཡིན་ད་རོ། ང་ཚོ་ན་ནི་མེན་པ་ཅིག་གལ་སྲིད་ཅོ་དབང་ཆེན་རེད་བ། རེད་རེད་རེད། ཚང་མ་རྒྱལ་ཤོས་ད། ཚང་མ་རྒྱལ་ཤོས། མི། མི་རྫིག་ཤོས། དྲི་བ་སུས་ཀློག་དགོས། དྲི་བ་ཁོ་རང་ཀློག་འདྲི། དྲི་བ་དེ་ག་རེ་འདུག་ལབ་རེད། ཁྱེད་རང་གི་མོ་བལ་གྱི་ཨང་རྟགས་ག་ཚོད་རེད། པི་ལེཊ་ནམ་བར་ག་ཚོད་རེད། པི་ལེཊ་ནམ་བར། ཨོ་ཁྱེད་རང་པི་ལེཊ་ནམ་བར། ཨོ་མོ་ཊ་ལེན་པ། 57455། 85། 857455། མོ་སོང་ཚོད་ལ་ཉི་མ་བཏང་གི་ད་ཡང་། ནོར་ལ་ཡོད་རེད། མོ་ཊ་དེ་ཡོད་བ་ཆུ་ལོག་ཡོད། དེ་ཉི་མ་དང་མ་འོ་ད་ལྟ་རེད། མ་རེད་མ་རེད་ཞིག་མ་རེད་ད་ལྟ་ཡོད་ཞིག་མ་རེད། ཨ་ཚོ། མོ་ཊ་ནམ་བར་ཡོད་ཨ་ཚོ། མོ་ཊ་ནམ་བར་ཅམ་ནམ་བར་ཅིག་ཡིན་གྱི་ཅི་ཡོད་མ་རེད། ཡི་གེ་ཡོད་རེད། ཁོས་རྫུན་མ་བཤད་སྲིད་ད། ངའི་མོ་ཊ་ཟེར་རེད། US རེད། ད་ངའི་མོ་ཊ་ང་གོ་ཡིན། མ་རེད་མ་རེད། ད་དེ་ཅོ་དབང་ཆེན་གྱི། ད་ཁོ་ནི་ཡོང་རྒྱུ་ཐོག་མ་དུ་རེད་མ་སོང་། ཡ་མ་ཡ་མ། ད་དེ་ལས་དྲི་བ་དང་པོ་ཐག་ཆོད་སོང་། ཅོ་ཚོ་ལྟ་ས་འདྲི། ཧ་གོ་མེད་ཡ། ཁྱོད་རང་ཧ་གོ་མི་འདུག་ད་དོ་དོ་ཧ་མ་རེད། ཆུ་ལོག་ཡོད་ཀྱི་ཧ་གོ་མ་རེད། ཆུ་ལོག་ཡོད་དུ་ངའི་མོ་ཊ་མ་རེད་བ། ད་ཅོ་དབང་ཆེན་གྱི་རིག་པ་དང་འདུག་ཡ། མེད་རྒྱལ་སྲས་དེ་རེད། ལ་ཡོད་ད། ད་ཅོ་དབང་ཆེན་སྒོ་ནས་སྒོ་གང་ས་གྲལ་སྒོ་ནས་བློ་འདྲི་གཅིག་བྱས་ཅི་ཟེར་ད། ཨ་ཅག་སྒྲོལ་མ་དབྱངས་ཅན་སྐད་ཆ་དྲིས་ད་ཧ་གོ་རེད། ཨ་ཅག་སྒྲོལ་མ་དབྱངས་ཅན་སྐད་ཆ་དྲིས་ད་ཧ་གོ་རེད། ད་ནི་མོ་ཊ་གཉིས་ཀྱི་ཁམས་ཆུང་ཡིན་ཤག་མོ་ཊ་གཅིག་ལས་མེད་སྐྱོ་ཅིག་ཡིན་ན་ད། མོ་ཊ་ནག་པོ་ཆུང་ཆུང་དེ་སྐད་ཆ་དྲིས། མི་ཕྱུག་བདག་ལས་དེ་དཀའ་ངལ་འོ་དེ་ཡོད་ཤེས། སུ་ཡིན་སུ་ཡིན་ནང་གཅིག་ཡིན་ནའི་ང་དང་ཁྱེད་རང་ཡིན་ས་ཅེ། ད་ཅོ་དབང་ཆེན་རང་ཡིན་ད་གོ་དེ། ད་ནོ་ནོ་ནོ། ནང་གཅིག་གོ་རང་གོ། I said, what no? You want it? You already, he stole something. Tucson stole something. ཨ་མ་དེ་ཚོ་ངེས་པ་བཏང་ལ་ཕར་ལངས་ཅི། ང་ཚོ་མེན་གྱི་སྤྱི་འཐུས་སུ་རེད་ཟེར། Me. Donald Trump. མེན་གྱི་སྤྱི་འཐུས་གཉིས་ཡོད་རེད་བ། སུ་རེད། Obama. ཡེ་ཤེས་ཁྱེད་རང་དང་དེ་ཁོ་གཉིས་ཀ། ཁོ་ག་རེ། སྤྱི་འཐུས་བྱས། མེན་གྱི་སྤྱི་འཐུས་ལབ་ན་ང་ཚོ་གི་མེན་གྱི་སེ་ནེ་ཊར། དེ་ཚོ་དེ་ཨེན་གེས་ཁེ་ནི་བྱས། ཨ་ནི་སུ་ཟན་ཁ་ལ་ཁོ་གཉིས་པ། འོ་ཡ་ད་ཁོ་རང་གི་དྲི་བ་དེ་ལན་ཕེབས་པ། མེན་གྱི་གཅིག་གི་སེ་ནེ་ཊར་གཅིག་གི་ཨེན་གེས་ཀིང་དང་གཅིག་དེ་འདི་རེད་ས་དེ་ས་སུ་ཟན་ཁ་ལ། ད་དེ་ལ་དེ་ཅོ་དབང་ཆེན་མཉམ་པོ་བྱས་ཡིན་ད། ག་རེ་ད་དེ། ཨོ་ཡ་ད་ང་ཚོ་འདི་དེ། དེ་གི་མ་དེ་ནས་ང་ཚོ་ལ་ཁོ་ཚོ་ལ་ལྟད་མོ་ཆུང་ཆུང་ཞིག་བྱས་ཡིན། ཨ་མ་དང་བུ་མོ། Go, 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 go. ག་ལེ་རྒྱུག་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 ག་ལེ་ཨ་ནི་ད་ལོ་ལྷ་མོ་རེད་འདུག་པས། ལྷ་མོ་ལ་དྲི་ཞིམ་ཅིག་ཡོད་ད་ཡ། ཡོད་པ། དང་པོ་ལ་ཨ་ནི་དང་པོ་ཉན་པ། རི་མོ་ཅིག་ཡིན་ད། ཨ་ནི་གཉིས་པ་སུ་རེད། གཉིས་པ། ནོར་བུ་ལ་རི་མོ་ཅིག་ཡིན་ད། བསམ་པའི་ལྷ་མོ་ལ་བཀའ་དྲིན་ཅིག་ད། ལབ་ཅི་ལ། ག་ལ། དྲི་བ་དེ་ག་རེ་འདུག་ལབ་ན། བོད་ཀྱི་ཡི་གེ་སུས་བཟོས་སམ། ད་དེ་རྒན་ལགས་ལ་རག་འདུག་རྒན་ལགས་ལ་དྲི་ཡག་ཏག་ཏག་མང་འདུག་ཨ་ནི་ཐུགས་བསམ་པོ་དེ་བཟོས་རེད་ས། ཨ་ནི་ད་ག་རེད་ཤག་ཨོ་ཡ་ལགས་སོ། ད་ཡིན་ན་འདི་དྲི་བ་ཞིག་རག་བྱུང་མ་སོང་། གོ་གནས་ཅིག་སྟོན་པ། རེད་རེད། ད་ཅོ་ཨ་ཚོ་ཡིན། ད་ཅོ་ཨ་ཚོ། ང་ཚོ་མི་རྒན་པ་དེ་ཚོ་མང་ཆེ་ཡིན་ད། ཁྲེལ་ལས་རྒན་པ་རེད། མ་རེད་མ་རེད། ང་ཚོ་མེ་ལ་གི་ལས་དགོས་ཡོད་ཡོད་ད། ད་ལྟ་ལོ་ཚད་དང་དེ་ལ་བོ་མ་ད། ང་ཚོ་ཡིད་གཏོང་རྒྱག་གི་རེད། ཁ་ཐེ་རོགས། ཁོ་ཁ་ཚོ་རང་ཡིན་སྤེ་ཤལ་འགྲོ་རེད་ད། ཁྱོད་ད་རོགས་ཟེར་ཅི་ལ། ཨོ་ད་ནི་ཤོད་པ་རེད། ཟེར་ཅི་ལ། ད་ང་ཚོ་སེ་ཀེན་10་ལས་མེད་ད། ཡང་བསམ་བློ་བཏང་ཡང་། མོ་ཊ། གཅིག་གཉིས། གསུམ། བཞི། ལྔ། དྲུག། དྲུག་དྲུག་ལ་སོ། ག་རེ། G་2 རེད་ཟེར། DA། ཨ་ནི་ཨང་གྲངས། ཁོ་ལྟ་འགྲོ་གི་ཟེར། ཨ་ནི་ཅོ་རང་ཚོ་མ་འོངས་སུ་ཅོ་རང་བྱེད་ན་ཡང་ད། ཨུ་ཚུགས་བྱེད་རེད། ཡ་ད་ཅོ་ཡིན་ན་ཡིན་ན་ཨུ་ཚུགས་བྱེད་ཡིན། ཨ་ཙོ་ཨ་ནོ་ནོ་ཤ། ནོར་རེད། ནོར་ས་ནོར་ས། ད་ཅོ་རང་ཉེ་བར་དེ་གཞས་བཏང་ཡ་རེད། ཅོ་རང་གཞས་བཏང་ཡ་ཡིན། སྒོར་མོ་5་ཕུལ་ཡ་ཡིན། ད་ནི་ཁ་ཐུག་ཡོད་ན་ཡོད་ན། ཚ་ཡོད་མ་རེད། ཚ་ཡོད་མ་རེད། ཁོ་རང་དང་འགྲིག་མ་རེད་ནི། སྒོར་མོ་5་ཕུལ་ཡ་ཡིན། ད་རེད། མེན་ཚོགས་པ་ལ་ཐོག་མའི་སྒོར་མོ་5་སླེབས་ད་ཚང་མ་ལ་རེད་པས་ཆ་ཡ་རེད་ལ། སྒོར་མོ་500། ཡ་ང་ཚོ་ཚང་མ་ལོ་ལོ་མེད་ཐུག་ད་ལོ་ལོ་མེད་དུས་ཙམ་པ་གཞན་དུས་ཡིན་ན་འགྲིག་གོ་ད། ལོ་6་ལོ་6། ད་ང་ཚོ་གི་ཚོགས་གཙོ་ཡིན་ད་ཚོགས་གཙོ། བྲོ་བ་དེ་ཚོགས་གཙོ་ལ་ཕུལ་བ་བྱས། ཚོགས་གཙོ་ལས་བྱེད་ཞུ། གོང་ས་མཆོག་གི་འཁྲུངས་ལོ་འཁྲུངས་རྩིས་ག་ཚོད་རེད། གོང་ས་མཆོག་གི་འཁྲུངས་ལོ་དང་འཁྲུངས་རྩིས། འཁྲུངས་ལོ་དང་འཁྲུངས་རྩིས། གོང་ས་མཆོག་གི་དགུང་ལོ། དགུང་ལོ་བླ་མ་རེད། བསྟན་པའི་ཏ་རིག་6་རེད་བ། ལོ་ག་ཚོད་རེད་ལོ། ལོ་ལོ་ལོ། ལོ། ལོ་1900། ལོ་ལོ་ལོ་སའིཌ་ནས་སྐད་རྒྱག་ཡོད་མ་རེད་ད། མ་རེད་ཨ་ག་རེ་གོ་རེད། སྒོར་མོ་5་སྤྲད། 1900། ཡག་པོ་དེ་ཤི་བསམ། གཞི་ཆ་ཚང་འདི་དགོས་རེད་ཟེར་ད་དེ་ནས་ང་པེ་ཤ་ཐེབས། ང་གཞི་ཆ་ཚང་གཏོང་ཤི་ང་པེ་ཤ་ཐེབས། ང་པེ་ཤ་ཐེབས། ད་ང་ཚོ་གི་ཚོགས་གཙོ་ལ་ཡིན་དེ་དེ་ནས་དང་པོ་རེད་བ། མེན་ཤ་ཤི་ཡིན་ཉེ་ལམ་སང་ལན་ཡག་པོ་ཁྲིད་སོང་། ཡ་ད་འདི་བྱོས་ལ། Yo, take away a chair, bro. What are you? དེ་ཚོ་འདྲ་དེ་ཚོ་འདྲ། ད་ག་ད་ག། Dress out, dress out. བསྟན་འཛིན་བསྟན་འཛིན་བསྟན་འཛིན་ནོ། བསྟན་འཛིན་འུ་འདྲ། Oh, but he's touching it, bro. ཀ་ཀ་ཀ་ཀ། ལགས་སོ་ལགས་སོ་ལགས་སོ། སྐུ་ལྕགས་དེ་སྐུ་ལྕགས་བསྟན་འཛིན། བསྟན་འཛིན་འདྲ། ཅོ་ལེ་ར་བ་སེམས་སེམས། ད་ཁོ་གཉིས་ད་ཧབ་ཧབ་རེད་ཤག། It's fair. ཁོ་ནས་ཅིག་ད་ཁོ་ནས་ཅིག་ད། One more chance. Go, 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 stop. ཡ་ད་ཁྱེད་གཉིས་ནི་འདི་བྱས་ཡིན་ན་དེ་ཤུ་ཞལ་ལ་ཤི། ཁོ་གཉིས་རོག་སི་ཛར་པེ་པར་བྱས། སི་ཛར་ཡིན་ན་ཡིན་ན། Rock, paper, scissors, shoot. ཨོ་ཨོ། བསྟན་འཛིན་ནོར་བུ་གོ་ཨ། Tennis, tennis. ད་ཁྱེད་གཉིས་ནི་འདི་ཡིན་ད་ཡ། Rock, paper, scissors ཡིན་ད་ཁྱེད་གཉིས་ནི། ཤོག་ཡིན་ད། Rock, paper, scissors, shoot. སེམས་རྒྱང་རྒྱང་ཁོ་ནས་ཡིན་ད། Rock, paper, scissors, go. ཨོ་ཨོ། ད་ཡིན་དེ་ད། གཅིག་གཉིས་གསུམ་གོ། ད་ཁྱེད་གཉིས་ཁ་ཆུ་ཁ་ཆུ་ད། དེ་མེད་ཀུ་ཅག་འོ་ཤོག་གོ། ཐུ་ས་ཐུ་ས། སྙིང་རྗེ་ཨང་དང་པོ། སྙིང་རྗེ་ཨང་དང་པོ། ཨང་དང་པོ། ཨང་དང་པོ་བསྟན་འཛིན་དོན་རྒྱས། ཨང་གཉིས་པ་ཡེ་ཤེས་དབང་མོ། ཝ་སུ་ཏིས། ཨོ་ཡ། བོད་ཀྱི་དམངས་གཙོའི་དུས་ཆེན་ག་དུས་རེད། ང་ཚོ་གི་དྲི་བ་དེ་དམངས་གཙོའི་དུས་ཆེན་ག་དུས་རེད་ལབ་རོགས། ཨ་ནི་རྒན་ལགས་ཤོར་སོང་ཨ། རྒན་ལགས་ཀྱིས་ཉི་མ་དེ་སྒོར་མོ་5་ཕུལ་ཡིན་ཤག་རུ་ཇི་མལ་ཏིས། རྒན་ལགས་ཚུར་ལོག་གནང་ཟེར། རྒན་ལགས་དམངས་གཙོའི་དུས་ཆེན། བོད་ཀྱི་མང་གཙོའི་དུས་ཆེན་ག་དུས་ཡིན་ནམ། མ་གོ་མ་སོང་ལ། ཧ་གོ་མ་སོང་ན་ཞལ་འདེབས་ཡིན་ཞེས་དང་ཡིན། ལན་དུ་པི་ཞིག་རག་རེད། མི་ཚང་མེད་ན་དེ་རིང་དགོང་དག་ཕ་མ་ཤོར་ཡོང་། བུ་མོ་ལགས། ད་ཁྱེད་རང་གིས་མུ་མཐུད་ནས་གསོལ་བཏང་ཡིན་ལན་དེ། ཇེམ་སི། ཡ། སུ་ལ་བོད་ཡིག་གི་བུ་མོ་གཉིས། ཌི་ཇེ། ངས་དྲང་གནས་དེ་ལ། ཁ་པོ་ཅི་མ་ཡིན་པ་ཤོག་འགྲོ་བྱེད་མི་དགོས། ད་ལས་སླ་པོ་རག་སོང་། ཨ་རི་ལ་མངའ་སྡེ་ག་ཚོད་ཡོད་རེད། ད་མངའ་སྡེ་ལ་50་ཐམ་པ་ཡོད་རེད། མངའ་སྡེ་50་ཐམ་པ། ལས་རེ་ཤན་མ་ལ་ཤི། མངའ་སྡེ་དང་ཤོས་དེ་ག་རེ་ལབ་ཀྱི། ཨོ་ཡ། མངའ་སྡེ་དང་ཤོས་དེ་ག་རེ་ཟ། ང་དང་ཤོས་དེ་མི་ནི་སོ་ཊ། ཀོ་ལོ་ར། ཀོ་ལོ་ར་གི་ནོས་ནོས། སྒོར་མོ་5། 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 ང་ཚོ་སྟོན་ཆེན་ཚོ་ཡིན་ད། སྟོན་ཆེན་ལོ་ཚོ་གསུམ་ད། ཡ་ཡ་ཡིན་ད། ཡ་ཤང་ཤང་ཡ་ཤང་ཡ་ཤང་ཚང་མ་ཤང་དེ་གསུམ་ཀ་ཡིན་ད། དེ་གསུམ་ཀ་ཡིན་ད། དེ་གསུམ་ཀ་ཡིན་ད། དེ་གསུམ་ཡིན་ད། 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 ད་ང་ཚོ་གི་མཐའ་མ་དེ་རེད་བ། མཐའ་མ་དེ་ལ་ཕན་ལས་ཀྱི་ཁོང་ཚོ་ཨ་མ་དེ་ཚོ་གི་ཚུར་ཡོང་རྗེས་སུ་ཡག་གི་བདམས་འདུག་ལྟ་གི་རེད་བ། འདི་ཨ་ངས་དང་པོ་བྱས་ཤོག་ཉན་ནི་ཤོག་བྱས། ད་ང་ཚོ་གཞས་ནི་ནས་སྐར་10་ཡིན་ད། སྐར་10། ད་གོ་སུ་སྐྲ་བཀྲུ་མེད་འདི་ལ་ཁ་ཤུ་རེད། དེའི་བར་དུ་ནས་ད་ངས་འདི་བྱས་ད། ང་ད་ལ་འདི་བྱས་ད། ཁྱོད་ར་བ་ཆུ་ཚོད་3་ལ་ཉེས་ཆད་ཕོག་སྲིད་ད། སུ་ཡག་ཤོས་ལྷག་ཤག་ངས་ལྟ་བ། མའིག་ཕོན་མེད་ནི་ཡ། ཡང་བསྐྱར་ཡིན་ད་ཡང་བསྐྱར། ཡང་བསྐྱར་ཡིན་ད། ཞག་དེ་ཉི་མ་གཅིག་ལ་སྒོ་ང་ག་ཚོད་བཏང་ཟེར། དྲི་བ་ཁྱེད་རང་ལ་པཱས་བཏང་ས། སུ་གི། དེ་གི་ལགས་སོ་གི། ཨོ་ཡ། ཨོ་ཡ། ཨ་རེ་ཧ། ང་ཡོ། ད་དེ་ལས་ལ་ཤི་དེ་རེད། ཨ་ནི་དྲི་བ་ཁྱེད་རང་ལ། ངའི་སྐྱེ་དམན་སྐྱེས་སྐར་ག་དུས་རེད་ལ་ཤི། ཁོ་རང་གི་བཟའ་ཟླའི་སྐྱེས་སྐར་ག་དུས་རེད། སྐྱེས་ལོ་སྐྱེས་ཚེས་ལ་དུ་ད་ཡང་། སྐྱེས་ལོ་སྐྱེས་ཚེས། 1990། སུ་ལ་སྐྱེས་རེད། ད་ག་རྫུན་མ་བཤད་ཟེར། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཏིང་ངེ་ལེ་ད། དེ་རེད། ཉག་ཕྲ་ཟེར། ད་དེ་ཉེས་པ་དམིགས་བསལ་ཡོད་མ་ལྷན་རྒྱས་ཀྱིས་གསུངས་དང་ཉེས་པ་ག་རེ་ཡིན་པས། རེད། ཐུགས་རྗེ་ཆེ། འོ་རང་སེམས་བརྩོན་འགྲུས་བྱ་ན། ཨ་ཡེ། ད་དུང་གཅིག་གོ་སྐབས་ཡོད་ད་གཞན་པ་ཅིག་ལྟ་ཡ། ད་གོ་སྐབས་མི་འདུག་མེད་ད། རེད། ཆུ་ཚོད་ད་ཆུ་ཚོད། ཆུ་ཚོད་ ད་བྱ་བ་ཅི་ཡིན་ད། ག་ལ་འགྲོ་ནས་འགྲོ་ཁྱིམ་ས་ཡིན་ད་ལེ། ཡ་ད་གྲ་སྒྲིག་ཡིན་པས། No, it was 6 o'clock, maybe it's like ག་གང་ཅི་གོ་ར་ལ། དེ་རེད་མ་ནམ་ཁོ་ཅོ་ད་ཤིག་ཆི་མདོག་ཁ་བོ་ཁོ་ཅི། ས་ཁེ་གཉིས་ལ་ཅི་ཅི་བར་ད་ག་རེ་དེ། ཅི་དེ་དེ་ག་ཡ་འདྲ་ཡོང་བ་ལ་ཡ་སེ་འགུ་དོ་བ། ཅོ་ཅོ་པད་ཅི་དེ་དེ་དེ་ཀེ། ཨ་མ་མ་གྲོང་བ་ལ་ཅོ། ཅོ། འདི་ཡང་མེ་ལྟ་ཞོར་རེད། ཀེ་ཀོ། ངེས་པ་ཡོད་ད་ཅོ། ངེས་པ་ཡོད། རྒད་པོ་ཤོད་ཅོ་བར་ད་རྒད་པོ་ཤོད། ཁྱེད་རང་ཡག་སི་སི་འདི་ཅི་འདུག་ད། འདི་མེད་འགྲོ་ས་ས་འདི། ཡིན་ས་མ་རེད། འདི་ཡ་ཅི་ཡོད་ས་དེ་མ་ཚུགས་ས་ས། དེ་ཡར་འགྲོ་ཆོག་པ་རེད། ཅིག་ལག་པ་ཁ་ས་སྡོམ་པ་ལ་ཁུ་ཁ་ཆོར། ད་མ་ཧི་མ་ད་རེས་ཁ་མ་གོ་ཆུ་ར་སི་ཅོ། ཡ། ན་ཏྲི་རི་ལ་སི་ཀེ། ན་ཏྲི་རི་ལ་སི་ཅོ་ར། ས་ཆ་ལ་མི་ཅོ་ར་འདི་ཅ། ཕྱི་ལ་ཁྲ། དེ་ནས་ཡིན་ས་ཡ། དེ་ནས་ཡིན་ས། ཨ་མ། ལག་པ་གཞན་པ་ཡོད་མ་རེད། ཅི་མ་ད་ག་ཡོད། དེ་འདི་རོགས་ཅང་སྐོར་རིམ། ད་དེའི་རྗེས་ལ། དེའི་རྗེས་ལ་ཕོ་གསར་ཡིན་ད། ཕོ་གསར་ད་དེ་ཤེས་ཨ། ཕོ་གསར། ཕོ་གསར་དེ་དེ་ནས་ང་ཚོས་ཀྱི་ཕར་མ་འདུག་པ་ནས་མིག་གདངས་པ་རེད་ད། ཕོ་གསར་དེ། མིག་རྐུབ་བཀྱག་སྒང་བསྡད་ནས་བསྡམས། ང་ཚོ་དེ་ནས་ཡར་འཁྱེར་ཡོང་གི་རེད་བ། ཐོབ་ཐོབ་ཁ་ལ་ཡི་གེ་ནང་ལོགས་ལ་སིང་གལ་བུ་མོ་གཅིག་སླེབས་འདུག་བ། དེ་སུ་འདུག་ལྟ་ཡ་ད། སིང་གལ་བུ་མོ་དེ་བཙལ་ཡ་ད། ཏན་ཏན་ཡོང་ཆུ་གི་གཙོ་བོ་ས། ངའི་ཡུ་ཊུབ་པ། ངའི་ཡུ་ཊུབ་པ་ནི་ཟེར། ཡ། Try again. You can get more. Yeah, where am I gonna go find more? Hey. ཇ་ཆུ་ནས་ཕུལ་དགོས་མ་རེད། Great and not him. དེ་ཚེ་སེ་མ་དེ་མ་དེ། མ་མི་ཕ་དེ། མི་ནི་ཕ་ཡི་ད་ཟོ་ཟོ་ཆུ། ནོར་འཁྲུལ་ནོར་འཁྲུལ་ཟོ་ཟོ་ཆུ་ཁྱོད་ལོ་འདྲ་མི་ནི་ཕ་སར་དང་། ཁྱེད་རུས་རྒྱུད་ལ་ཅི་ཡོད་མ་རེད། ཁྱོད་རང་རུས་རྒྱུད་འདྲ་ཅིག་རེད། ཨ་རུས་རྒྱུད། ཁྱེད་ཧ་ཅི་ཡོད་མ་རེད། ཅང་ཆེན། ལྷོད་ལྷོད་ཡིན་འདུག་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་སོ་སོ་ཆུང་ཨ་ཅག་སྒྲོལ་མ་ལང་ཚང་གི་དེ་མི་ནི་ཕ་སར་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྟ་ཅི་ལྟ་ཅི། ཨ་མོག་མོག་བཟོ་ཡ་འགོ་བཙུགས་ར་མོག་མོག་ཚང་མ་འོང་གི་ཧ་ནི་སེ་རི་བྱས་ཏེ་ད་མོག་མོག་བྱས་ཏེ་ཡོད་རོགས་ཡོད་དེ་འདི་ཚོ། ད་མོག་མོག་བཟོ་ཚར་ནས་གཙང་མ་བཟོ་གི་རེད། ཟ་ཡ་ལྷག་དེ་རེད། མོག་མོག་ཚ་མང་དྲགས་ཤིག་ལ་ཁྱོད་ཚོ་སྐད་ཆ་བཤད་ཡ་མང་དྲགས་ཡིན་ས་རེད། དེ་འདྲ་ལབ་ཉེན་འདུག་ངས་དེ་ལབ་མེད། མང་ཉེན་དེ་ཚོ་མ་ཟ་ན་བིལ་སྤྲད་མ་འོང་ལ། ལས་ཕྱིར་རྩམ་པ་མོག་མོག་ཡིན་ས་རེད། ཤ་འདུག་ཉོས་ནས་ཤ་འདི་ནང་ལ་ཆི་དང་ཆི་དེ་ཆི་དང་ད། དབང་ཆེན་སྟོབས་རྒྱལ། ཁྱེད་རང་མ་ཅིག་ལེན་ད་ཡ། ད་ནི་དེ་ལེན་ན་ཁྱེད་ད་ནས་དེ་མ་འདྲེས། Sir. Black Friday, Saturday, Sunday. Next Saturday, Monday. ཟ་ཤོག་ཟ་ཤོག་རྒྱ་ནི་ཚོད་ཟིན་ཡོང་རྒྱ། རྒྱ་ཚ་ན་དོང་ཟ་མ་རེད། ཨེ་ད། Yo, look at Nubu's avatar right now. ད། You see his avatar? What happened? Hey, what are you guys doing? How did you do that? Ooh, that's so scary.